ལོ་གསུམ་ཙམ་གྱི་སྔོན་ལ་ཨ་མི་རི་ཀའི་དམག་མི་རྣམས་ཨབ་གྷ་ནི་སི་ཐན་ནས་ཕྱིར་འཐེན་བྱས་རྗེས། ཐ་ལི་བན་གྱིས་ཡུལ་དེ་ལ་དབང་བསྒྱུར་བྱས་ནས་ལོ་གཅིག་ལས་ཕྱིན་མེད་པའི་སྐབས་དེར། མིང་ལ་ཕ་ཝ་ན་མ་ལི་ཁི་ཞེས་འབོད་པའི་བུ་མོ་ཆུང་ཆུང་ལོ་9་ཅན་ཞིག་སྐྱེས་པ་ཞིག་ལ་བཙོངས་ནས་བཙན་དབང་གིས་ཆང་ས་རྒྱག་བཅུག་པ་རེད། བུ་མོ་ཆུང་ཆུང་ལོ་9་ཅན་ཞིག་བཙན་དབང་གིས་གཉེན་སྒྲིག་བྱེད་བཅུག་པ་དེ་ནི་ས་གནས་དེ་ལ་མཚོན་ན་མཐོང་དཀོན་པོ་ཡིན་ཡང་། དེང་སང་ཨབ་གྷ་ནི་སི་ཐན་ནང་དུ་བུ་མོ་མང་ཆེ་བ་ལོ་10་ལྷག་ཙམ་ནས་གཉེན་སྒྲིག་བྱེད་བཅུག་པ་ནི་རྒྱུན་ལྡན་ལྟ་བུ་ཆགས་འདུག། ཟླ་བ་འདིའི་ཟླ་མགོ་ཙམ་ལ་ཐ་ལི་བན་སྲིད་བློན་གཞོན་པས་སྤེལ་བའི་གཏམ་བཤད་ཅིག་གི་ནང་དུ། ཕྱི་ཡི་རྒྱལ་ཁབ་ཁག་གི་ཐེ་ཇུས་ལ་སྐྱོན་བརྗོད་ཤུགས་ཆེ་བྱས་ཡོད་པ་མ་ཟད། གཏམ་བཤད་སྤེལ་ཡུལ་དུ་གསར་འགོད་པ་ཚུད་པའི་བུད་མེད་ཚོས་མཉམ་ཞུགས་བྱེད་བཅུག་མེད་པ་རེད། དེ་བཞིན་ཟླ་བ་འདིའི་ནང་དུ་ཐ་ལི་བན་སྲིད་དབང་གིས་ཁྲིམས་ལུགས་གསར་པ་ཞིག་གཏན་འབེབས་བྱས་ཏེ། བུད་མེད་ཚོའི་མགོ་ལུས་ཡོངས་རྫོགས་རས་ཀྱིས་དཀྲིས་ཏེ་སྤྱི་པའི་འདུ་འཛོམས་ས་ལ་འགྲོ་ནས་སྐད་ཆ་གང་ཡང་བཤད་མི་ཆོག་པ་བྱས་འདུག། རྒྱལ་ཚོགས་ངོས་ནས་ཁྲིམས་ལུགས་དེ་དག་གཏན་འབེབས་བྱས་པ་ལ་ཧང་སངས་ཏེ་ཕྱིར་འཐེན་བྱེད་དགོས་པའི་རེ་འབོད་གནང་འདུག། དེང་སང་མཉམ་འབྲེལ་རྒྱལ་ཚོགས་དང་འཛམ་གླིང་ཐོག་གི་རྒྱལ་ཁབ་མང་ཆེ་བས་ཐ་ལི་བན་སྲིད་དབང་དེ་ལ་ངོས་ལེན་བྱས་མེད་ཀྱང་། རྒྱ་ནག་ལྟ་བུའི་རྒྱལ་ཁབ་འགའ་ཤས་ཤིག་གིས་ད་ལྟ་སྲིད་དབང་དེ་ལ་ངོས་ལེན་བྱེད་འགོ་ཚུགས་བཞིན་པ་རེད། ད་ལོ་རྒྱ་ནག་ནི་ཐ་ལི་བན་གྱི་གཞུང་ཚབ་མི་སྣ་ངོས་ལེན་བྱེད་མཁན་རྒྱལ་ཁབ་དང་པོ་དེ་ཆགས་པ་དང་། དེ་ལ་ཨུ་རུ་སུས་རྒྱབ་སྐྱོར་ཡོད་པའི་རྣམ་འགྱུར་བསྟན་འདུག། ཨ་མི་རི་ཀའི་སྲིད་འཛིན་བའི་ཏིན་གྱིས་ཨ་རིའི་དམག་མི་ཕྱིར་འཐེན་གྱི་ཐག་གཅོད་དེ་ཡང་དག་པ་ཡིན་པའི་ཐད་ལ་ཁུངས་སྐྱེལ་དག་པོ་བྱས་ཡོད་པ་དང་། བདུན་ཕྲག་འདིའི་ནང་དུ་དམག་མི་ཕྱིར་འཐེན་གྱི་དུས་དྲན་མཛད་སྒོའི་ཐོག་ལ། ཨབ་གྷ་ནི་སི་ཐན་ནི་ཕྱིའི་རྒྱལ་ཁབ་ཀྱི་ཤུགས་རྐྱེན་འགོག་མཁན་གྱི་བཙན་རྒྱལ་གྱི་དུར་ས་ཞིག་རེད་ཅེས་གསུངས་ཡོད་པ་རེད། ཨབ་གྷ་ནི་སི་ཐན་གྱི་བཙན་བྱོལ་བའི་འགོ་ཁྲིད་ཀྱིས་མི་འབོར་ཕྱེད་ཀ་ཙམ་ལ་བཙན་གནོན་བྱས་པ་དེ་ནི་སྲིད་དབང་སྡུག་ཅག་ཞིག་ཡིན་པ་མཚོན་གྱི་ཡོད་རེད་ཅེས་བརྗོད་འདུག། They do not represent ཁོ་ཚོ་ཡིས་མི་མང་གི་མངོན་འདོད་མཚོན་ཐུབ་ཀྱི་མ་རེད། ཨབ་གྷ་ནི་སི་ཐན་ནང་གི་གཞོན་སྐྱེས་དང་ལྷག་དོན་དུ་བུ་མོ་ན་གཞོན་ཚོའི་ཕུགས་འདུན་དེ་འཛམ་གླིང་གང་ས་ལ་ཡོད་པའི་གཞོན་སྐྱེས་ཚོའི་ཕུགས་འདུན་དང་གཅིག་པ་ཡིན་རེད། From their peers around the globe. ཉེ་ཆར་རྒྱལ་ཚོགས་ཀྱིས་འདོན་སྤེལ་བྱས་པའི་སྙན་ཐོ་ཞིག་གི་ནང་དུ། ཐ་ལི་བན་གྱི་དབང་སྒྱུར་ལ་རྒྱབ་སྐྱོར་ཡོད་མཁན་མི་འབོར་4%་ཙམ་ལས་མེད་པ་དང་། དེ་ཨབ་གྷ་ནི་སི་ཐན་མི་མང་ཚོས་ཐ་ལི་བན་གྱི་གདུག་རྩུབ་ཆེ་བའི་དབང་སྒྱུར་འོག་ལ་དཀའ་སྡུག་ཚད་མེད་མྱོང་བཞིན་ཡོད་པ་གསལ་པོ་མཚོན་ཡོད་རེད་ཅེས་བརྗོད་འདུག། སྲིད་འཛིན་གཞོན་པ་ལྕམ་ཀ་མ་ལ་ཧེ་རི་སི་གིས་ཀྱང་ཨ་མི་རི་ཀའི་དམག་མི་ཕྱིར་འཐེན་གྱི་དུས་དྲན་མཛད་སྒོའི་ཐོག་ལ་གཏམ་བཤད་གནང་ཡོད་ཀྱང་། ཧེ་རི་སི་དང་བའི་ཏིན་གཉིས་ཆ་ནས་ད་ལན་ཐ་ལི་བན་སྲིད་དབང་གིས་བུད་མེད་ཚོ་ལ་སྡུག་སྦྱོང་མནར་གཅོད་གཏོང་བཞིན་པའི་ཐད་ལ་བཀའ་མོལ་གནང་མེད་པ་རེད། ཡང་སྤྱི་མཐུན་ཚོགས་པའི་སྲིད་འཛིན་འོས་མི་ཁྲོམ་གྱིས་བའི་ཏིན་འཛིན་སྐྱོང་གིས་དམག་མི་ཕྱིར་འཐེན་བྱས་དུས། ཨ་རི་ཡི་དམག་མི་13་གྱི་ཚེ་སྲོག་ཤོར་བཅུག་ཡོད་པའི་སྐོར་ལ་སྐྱོན་བརྗོད་བྱས་ཏེ། Caused by Kamala Harris. ཀ་མ་ལ་ཧེ་རི་སི་དང་བའི་ཏིན་གཉིས་ཀྱིས་ཨབ་གྷ་ནི་སི་ཐན་ནང་དུ་ཞབས་འདྲེན་ཞུས་ནས། འཛམ་གླིང་ཐོག་ལ་ཨ་མི་རི་ཀའི་མཚན་སྙན་དང་ཆེ་མཐོང་བརླག་བཅུག་ཡོད་པ་རེད་ཅེས་བརྗོད་འདུག། Respect all around the world. ཡིན་ནའི་དུས་དྲན་ཉིན་མོ་དེར་ཨབ་གྷ་ནི་སི་ཐན་ནང་གི་བུ་མོ་ཚོས་བཙན་དབང་གི་ཐོག་ནས་གཉེན་སྒྲིག་བྱེད་བཅུག་པ་ལ་ངོ་རྒོལ་བྱེད་མཁན་ཚོགས་པའི་ཚོགས་མི་སིན་ཁི་ལེར་གྱིས་ཨ་མི་རི་ཀའི་དབུ་ཁྲིད་ཚོས་ཨབ་གྷ་ནི་སི་ཐན་ནང་གི་སྐྱེས་པ་ཚོ་གཅིག་པུའི་སྒང་ལ་དོ་སྣང་བྱས་པ་མ་ཡིན་པར། ཁ་སྐོང་སུབ་མེད་ཆགས་ཟིན་པའི་བུད་མེད་ཚོའི་བདེ་སྡུག་ལ་ཡང་དོ་སྣང་མང་བ་སྤྲད་དགོས་པའི་རེ་སྐུལ་བྱས་འདུག། མཐའ་དོན་དུ་སིན་ཁི་ལེར་གྱིས་ད་ལྟ་ཁོ་ཚོས་བུ་མོ་ཆུང་ཆུང་མ་ལི་ཁི་གི་སྐྱེས་པ་ལ་མགོ་སྐོར་བློ་འགུག་བྱས་ཏེ། ད་ལྟ་བུ་མོ་དེ་ནང་མི་དང་ལྷན་འཛོམས་བྱུང་ཐུབ་ཡོད་པ་མ་ཟད། སློབ་གྲྭ་ལ་འགྲོ་བཞིན་ཡོད་པ་བརྗོད་འདུག། ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ཨ་ནི་ཐ་ཕ་ཝེ་ལགས་ནས་བཏང་གནང་བའི་གནས་ཚུལ་དེ་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན།